རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རེས་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་45་དེ་ཆགས་བསྡད་ཤག་ཨ་ནི་དང་པོ་དེ་ཨ་ནི་ཀྲོ་ཆི། ཀྲ་ར་ཀྲ་འོ་ར་ཀྲོ་སི་ཨེཆ་ཆ་ཀྲོ་ཆི། ཀྲོ་ཆི་ལབ་ན་ང་ཚོ་གློག་ཞུ་ལབ་ཡ་ཅིག་འོ་འདི་རེད། དེ་ནས་གཉིས་པ་དེ་ཨམ་བྷི་རེ་ལ། ཨ་མ་ཨམ། བ་ར་ཨེ་བྷི་རེ། ལ། ཨམ་བྷི་རེ་ལ། ཨམ་བྷི་རེ་ལ་ལབ་ན་ཉི་གདུགས་བྱས། དེ་ནས་ཝེསྟ། ཝ་ཨེ་སི་ཊི་ཝེསྟ་ལབ་ན་རྔུལ་ལེན་བྱས། དེ་ནས་ཝ་ཆི། ཝ། ཝ་ཨ་ཝ་རེད་ད། ཊི་ཅིག་སྒྲ་གདངས་དེ་མེད་པ་བྱས། སི་ཨེཆ་ཆ་ཝ་ཆི། ཝ་ཆི་ལབ་ན་ང་ཚོ་ལག་པ་ལ་ཆུ་ཚོད་ཅིག་འདུག་ཨ། ཆུ་ཚོད་ལབ་ཅིག་ཡོད། ལག་པ་ལ་བཏགས་ཆུ་ཚོད་དེ་རེད། དེ་ནས་ད་འོག་ལ་མར་བགྲོ་གླེང་བྱས་རེད་འདུག་ཨ། སྐད་ཆ་བཤད་རེད། དྲི་བ་དྲིས་ལན་བྱས་རེད་འདུག་ཨ། Are the shops open today ལབ། Are the shops open today? དེ་རིང་ཚོང་ཁང་དེ་ཚོ་སྒོ་ཕྱེ་གི་རེད་པས་ལབ། No, today is a holiday. No, today is a holiday. ཕྱེ་གི་མ་རེད། དེ་རིང་གུང་སེང་རེད་ལབ། ཧོ་ལི་ཌེ་ལབ་ན་གུང་སེང་ལབ། What time does the shop open? What time does the shop open? ཨ་ནི་ད་ལྟ་དེ་ཚོང་ཁང་དེ་ཚོ་ཆུ་ཚོད་ག་ཚོད་ལ་ག་དུས་སྒོ་ཕྱེ་གི་རེད་ལབ། ཆུ་ཚོད་ག་ཚོད་ལ་སྒོ་ཕྱེ་གི་རེད་ལབ། It opens at 10 o'clock. It opens at 10 o'clock. དེ་ཆུ་ཚོད་10་པ་ལ་སྒོ་ཕྱེ་གི་རེད་ལབ། ད་ལྟ་10་པ་ཞིག་དང་། 10 o'clock ལབ་ན་ཆུ་ཚོད་10་པ་ལབ། 10 o'clock ལབ་ལོག་ཀློག་ལབ་ན་ཆུ་ཚོད་རེད་ཡ། It opens at 10 o'clock ལབ་ལོག